འདི་ར་འདི་ནང་ལོགས་ལ་བེད་སྤྱོད་ག་འདྲས་བཏང་གི་ཡོད་མེད། ཨ་ནི་འདི་བེད་སྤྱོད་བཏང་སྟངས་སྐོར་ལ་སྦྱང་ཡ་རེད་ད། དང་པོ་ངེད་ཀྱིས་དེ་བར་དུ་འདི་བྱས་ཡིན་ད། སྐད་ཆ་བཤད་སྟངས་བཟོས་བྱས་དེ་བར་དུ་ཀློག་གི་ཡིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཤོག་ཨ། ངའི་དཔེ་ཁུག་ནང་ལ། ངའི་དཔེ་ཁུག་ ངའི་དཔེ་ཁུག་ནང་ལ། ངའི་དཔེ་ཁུག་ནང་ལ། བྲིས་དེབ་ཡོད། བྲིས་དེབ་ཡོད། ཡོད། ཁོ་སྨྱུག་སྒམ་ནང་ལ། ཁོ་སྨྱུག་སྒམ་ནང་ལ། ཞ་སྨྱུག་ཡོད་རེད། ཞ་སྨྱུག་ཡོད་རེད། ད་ཁྱོད་རང་ཚོ་གིས་དེ་ལ་ཅ་ལག་ག་རེ་གི་མིང་བླུགས་ན་འགྲིག་གི་རེད་ད། སྨྱུག་སྒམ་ནང་ལོགས་ལ་ཅ་ལག་ག་རེ་ག་རེ་བླུགས་དགོས་རེད། ཅ་ལག་མང་པོ་ཡོད་རེད་བ། འོ་དེའི་མིང་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད་ད། ཁོང་ཚོ་འཛིན་ཁང་ནང་དུ། ཁོ་ཚོ་འཛིན་ཁང་ནང་དུ། ཁོང་ཚོ་འཛིན་ཁང་ནང་དུ། ཁོང་ཚོ་འཛིན་ཁང་ནང་དུ། སློབ་ཕྲུག་མང་པོ་ཡོད། སློབ་ཕྲུག་མང་པོ་ཡོད། ང་ཚོའི་རེད་འདི་ད། ང་ཚོའི་འཛིན་ཁང་ནང་དུ། ང་ཚོའི་འཛིན་ཁང་ནང་དུ། ཁྱོད་ཚོ་ཡིག་མཐོང་གི་འདུག་གས། ཡིག་མཐོང་གི་འདུག་ཁྱོད་ཚོ་ཡིག་ལ་མིག་ལྟ། ཡིག་ལ་མིག་ལྟ། ང་ཚོའི་འཛིན་ཁང་ནང་དུ། ང་ཚོའི་འཛིན་ཁང་ནང་དུ། སློབ་ཕྲུག་མང་པོ་ཡོད། སློབ་ཕྲུག་མང་པོ་ཡོད། མང་པོ་ཡོད། ཁོང་ཚོའི་ནང་ལ། ཁོང་ཚོའི་ནང་ལ། དེ་ལ་ག་རེ་ལབ་དགོས་རེད་ད། ག་རེ་ལབ་ལབ་རེད་ཅ་ལག་ཨ་ནི། ནང་མི་མང་པོ་ཡོད་རེད། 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 ཟ་ཁང་ནང་ལ། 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 ཅོག་ཙེ་ཡོད་རེད། ཅོག་ཙེ་ཡོད་རེད། ཅོག་ཙེ་རེད་བ། ཁ་ལག་ཟ་ས་ཅོག་ཙེ། ཨ་ནི་ཚོང་ཁང་ནང་ལ། ཚོང་ཁང་ནང་ལ། ཚོང་ཁང་ནང་ལ། ཅ་ལག་ཡོད་རེད། ཅ་ལག་ཡོད་རེད། ཡང་མིན་ན་ཅ་ལག་མང་པོ་ཡོད་རེད་ལབ་ཡ་ཡོད་རེད་བ། ཅ་ལག་མང་པོ་ཡོད་རེད། ཅ་ལག་མང་པོ་ཡོད་རེད། དེབ་ཁང་ནང་ལ། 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 སྒྲུང་དེབ་ཡོད་རེད། སྒྲུང་དེབ་ཡོད་རེད། ཨ་ནི་དེབ་ཁང་ནང་ལ། དེབ་ཁང་ནང་ལ། དེབ་ཁང་ནང་ལ། སྒྲུང་དེབ་མང་པོ་ཡོད་རེད། སྒྲུང་དེབ་མང་པོ་ཡོད་རེད། མང་པོ་ཡོད་རེད། ཨོ་ཡ། དེ་ནས་དེ་རིང་བསྟན་འཛིན་སྒྲོལ་མ་དང་པོ་ཡིན་ད། བསྟན་འཛིན་སྒྲོལ་མ། ད་བསྟན་འཛིན་སྒྲོལ་མ་ངས་ཀློག་སོང་ཨ། ད་ག་ནང་བཞིན་ཀློག་ཡ་རེད་ད། ཁྱེད་རང་གིས་བསྟན་འཛིན་མ། ལགས་སོ། ཁོ་སྨྱུག་སྒམ་ནང་། དང་པོ་ངའི་ཨ་ལན་དང་པོ་འདི་ཀློག་དང་འགྲིག་རེད། ངའི། ངའི་དཔེ་ཁུག་ནང་ལ་འབྲི་དེབ་ཡོད། ཁོ་སྨྱུག་སྒམ་ནང་ལ་སྨྱུ་གུ་ཡོད་རེད། ཨ་ཡ། འགྲིག་སོང་། དཔེ་ཡག་པོ་ལབ་སོང་། ཨ་ནི་འདི་ཀློག་དང་། གསུམ་ཀློག་ཡ་ཡིན་ད། བསྟན་འཛིན་སྒྲོལ་མ། ཨ་སོ། ང་ཚོའི་འཛིན་ཁང་ནང་དུ་སློབ་ཕྲུག་མང་པོ་ཡོད། ཨ་ཡ། དཔེ་ཡག་པོ་ལབ་སོང་། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ག་རེ་བྱེད་ཀྱི་འདུག་བསྟན་འཛིན་ཚེ་སྐྱིད། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དེ་ནས་དེ་རྗེས་ལ་ནི་དེ་ཡིན་ད། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན། ལགས། ཨ་ནི་བསྟན་འཛིན་སྒྲོལ་མ་གིས་ཀློག་སོང་ཨ། བསྟན་འཛིན་སྒྲོལ་མ་ཀློག་པ་ནང་བཞིན་ཁྱེད་རང་གིས་འདི་ནས་མར་ཀློག་ཡ་རེད། ད་ཀློག་སྟངས་ཤེས་ས་རེད། བསྟན་འཛིན་སྒྲོལ་མ་གིས་ཀློག་དུས་ཁྱོད་ལྟ་ཡིན་པས། ཁྱོད་ཡི་གེ་དང་ཡི་གེ་ལ་ལྟ། ཨམ་ཅོག་ཡག་པོ་ཉན་ཡིན་པས། ཨ་ནི་བསྟན་འཛིན་དཔལ་ཡོན་མགོ་ནས་ཀློག་དང་། མགོ་ནས་ཀློག་ཨ། ཨ་ནི་གཞན་པ་ཚོ་ཡག་པོ་ལྟ། ངའི་དཔེ་ཁུག་ནང་ལ་བྲིས་དེབ་ཡོད། ཁོང་ དེ་ནས། སྨྱུག་སྒམ་ནང་ལ་ཞ་སྨྱུག་ཡོད། ཡོད་རེད། ཡོད་རེད། ང་ཚོའི་འཛིན་ཁང་ནང་དུ་སློབ་ཕྲུག་མང་པོ་ཡོད། ཁོང་ཚོའི་ནང་ལ་ཅ་ལག་མང་པོ་ཡོད་རེད། ཡ་ཡ། ཨ་ནི་འགྲིག་སོང་། བསྟན་འཛིན་དཔལ་ཡོན་ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་མཛོད་ཡིན། ད་བསྟན་འཛིན་མཛོད་ཡོད། བསྟན་འཛིན་མཛོད་ཡོད། ལགས། ཨོ། ད་གིན་ཁོ་གཉིས་ཀྱིས་ཀློག་པ་ནང་བཞིན་ད་ཁྱོད་རང་འདི་ནས་མར་ཀློག་ཡ་རེད། ད་ཟ་ཁང་ནང་ལ་ལབ་ནས། ལགས་སོ། ཟ་ཁང་ནང་ལ་ཅོག་ཙེ་ཡོད་རེད། ཅོག་ཙེ་མིན་པ་ཅ་ལག་གཞན་པ་ཅིག་མིང་ལབ་དང་། ག་རེ་ཡོད་རེད་ཟ་ཁང་ནང་ལ། ཁྱེད་རང་ཧ་གོ་ཡོད་པས། ཁ་ལག་ཡོད་རེད། ཁ་ལག་མང་པོ་ཡོད་རེད་ལབ་ན་འགྲིག་རེད་བ། ཁ་ལག་མང་པོ་ཡོད་རེད། འོ་འདི་རེད། ཡ། དེ་ནས་ཚོང་ཁང་ཡིན་ད་ད། ཚོང་ཁང་ནང་ལ་ཅ་ལག་མང་པོ་ཡོད་རེད། ཡ། ཨ་ནི་ཅ་ལག་མིན་པ་གཞན་པ་ག་རེ་ཡོད་རེད་ཚོང་ཁང་ནང་ལ། ཁ་ལག་ཚོང་གཞན་པ་ཡིན་ད་ཡང་བསྐྱར། སྨྱུ་གུ་ཡིན། ཡ་ཡ། འགྲིག་ཤག་ཨ་ནི་ད་དེ་ཡིན་ད། དེབ་ཁང་ཡིན་ད། དེབ་ཁང་ག་རེ་རེད། དེབ་ཁང་ནང་ལ། དེབ་ལབ་ན་ཧ་གོ་ཡ། དེབ། དཔེ་མཛོད་ཁང་ལ་རེད་ད། དེབ་ཁང་ལབ་པ་ཡིན་ན་དེབ་བཙོང་ས་གི་ཁང་པ། དེབ་ཁང་། དེབ་ཁང་ལ་མི་མང་པོ་ཡོད་རེད། ཡ་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་དཔེ་ཡག་པོ་ཀློག་སོང་ད། ཨ་ནི་བསྟན་འཛིན་ནོར་རྒྱས། བསྟན་འཛིན་ནོར་རྒྱས་འདི་ཡིན་ད། ད་ཡང་ང་ཚོའི་ལབ་ས་འདི་ནི་ཁོང་ཚོ་གི་འདི་བར་སྟོང་ཨ་ནི་སྟོང་པ་ནང་ལོགས་ལ་ཨ་ནི་སོ་སོའི་བསམ་བློ་བཏང་བྱས་ཏག་ཏག་ཚིག་ཨ་ནི་གསར་པ་བླུག་གི་འདུག་ཨ་ནི་ཁྱོད་ད་ག་ནང་བཞིན་འདི་ནི་ཀློག་ཡ་ཡིན་ད། ཡ་ཡ། ང་ཚོ་ནང་ལ་སྨྱུ་གུ་ཡོད་རེད། ཡ། སྨྱུ་གུ། འདི་རེད་ད། རེད་ལབ་ན་ཁོ་བེད་སྤྱོད་བཏང་ན་རེད་ལབ་ཀྱི་རེད་ད། དེ་བསྟན་འཛིན་ནོར་རྒྱས། ང་ཚོ་ཡི་ནང་ལ། ག་རེ་ཡོད་རེད་ད། ག་རེ་ཡོད་ན་འདི་ཡོད་ལབ་ན་འགྲིག་གོ་ར། སོང་ཀ་ཡོད། ཨ་ནི་ཁྱི་ཡོད་ན་ཁྱི་ཡོད། ཨ་ནི་མེ་ཏོག་ཡོད་ན་མེ་ཏོག་ཡོད། ཨ་ནི་ག་རེ་ཡོད་ན་ཡོད་ལབ་ཡ་ཡོད་རེད་བ། ད་འདི་ཡིན་ད། གནམ་གྲུ་ཡིན་ད། འདི་ཡིན་ད། གནམ་གྲུ། གནམ་གྲུ་ནང་། གནམ་གྲུ་ནང་དུ་མི་མང་པོ་ཡོད་རེད། མི་མང་པོ་ཡོད་རེད་ལབ་ད་དཔེ་ཡག་པོ་ལབ་སོང་། ཁ་ལོ་ཚོང་ཁང་དང་ཟ་ཁང་ལ་རེད་དོ། ཡོད་རེད་ཡོད་རེད། ཚོང་ཁང་དང་ཟ་ཁང་། ཨ་ནི་ང་སླེབས་སོང་ན་ཡོད་མ་གཏོགས་གཞན་པ་ཚང་མ་ལ་ག་རེ་སྦྱར་དགོས་འདུག་ཡོད་རེད། ཡོད་རེད། ང་དང་ང་ཚོ་སླེབས་སོང་ན་ཡོད་མ་གཏོགས་ཡོད་རེད་ཨ་ནི་བེད་སྤྱོད་བཏང་གི་མ་རེད་ད། ལགས་སོ། བསྟན་འཛིན་ནོར་རྒྱས་འདི་ཡིན་ད། ད་གཅིག་ལྷག་སོང་། འདི་ཡག་པོ་དཔེ་ཡོད་རེད་དེ། འདི་ག་རེ་རེད་ཤག་རྒྱ་མཚོ་ཡི་ནང་དུ། རྒྱ་མཚོ་ག་རེ་རེད། རྒྱ་མཚོ་ལ་ནི་འདི་ར། ཨ་ནི་ཆུ་ཆེན་པོ་དེ་འདྲ་ར། ཨོ་ཤན་ལབ་ཀྱི་ར། ཨོ་ཤན་ཨིན་ཇི་སྐད་ལ། ཨོ་ཤན། རྒྱ་མཚོའི་ནང་ལ། རྒྱ་མཚོའི་ནང་ལ། ག་རེ་ཡོད་རེད་ད། ཉ་མང་པོ་ཡོད་རེད། ཨོ་དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། འགྲིག་སོང་། ཨ་ནི་དེ་ཡིན་ད། ད་ལྟ་ད་བསྟན་འཛིན། པད་མ་ལྷ་མོ། པད་མ་ལྷ་མོ། ད་གི་གུ་གི། ཀློག་ཀློག་དང་། ཀློག་དང་དེ་ནི། ལ་ད་ར་ད་ཞབས་ཀྱུ་དུ་མ་དུམ། ར་འ་གི་གུ་རི། ན་ང་ན། ན་ང་ན་ད་ཞབས་ཀྱུ་དུ། དེ་ལ་ག་རེ་ལབ་དགོས་རེད། ལྡུམ་ར་ལབ་ན་ཧ་གོ་ར། གར་ཌེན་ལབ་རེད། ལྡུམ་རའི་ནང་ལ་ག་རེ་ཡོད་རེད། ས། ལྡུམ་རའི་ནང་ལ་ས་ཅིག་མེ་ཏོག་ཡོད་ར། མེ་ཏོག། མེ་ཏོག་རེད་བ། གར་ཌེན་ལབ་དུས་འདི་ར། ཨ་ནི་ཕ་ལ་ཝར་ཡོད་ར། ལྡུམ་རའི་ནང་ལ་མེ་ཏོག་མང་པོ་ཡོད་ལབ་དང་། ལྡུམ་རའི་ནང་དུ་མེ་ཏོག་མང་པོ་ཡོད། ཡ་ད་སྨན་ཁང་ཡིན་ད། འདི་ལ་ག་རེ་རེད་ཤག། ས་མ་བཏགས་སྷ་ན་སྷན། ཁ་ང་ཁང་། ན་ང་ནང་ལ། སྨན་ཁང་ནང་ལ། སྨན་ཁང་ནང་ལ་སུ་འགྲོ་རེད། སྨན་ཁང་ནང་ལ། སྨན་ཁང་ནང་ལ། ང་ཚོ་ག་རེ་བྱེད་སྨན་ཁང་ལ་འགྲོ་རེད། ཆུ་ཞུ་བ། སྨན་ཁང་ནང་ལ། སྨན་ཁང་ལ་ནི་ཧོ་སི་པི་ཊལ་ལབ་དགོས་ར། སྨན་ཁང་། སྨན་ཁང་ནང་ལ་ག་རེ་ཡོད་རེད་ད། ང་ཚོ་ན་གི་རེད་བ། སྨན་ཁང་ལ་འགྲོ་རེད་བ། ནད་པ། སྨན་ཁང་ནང་ལ་ནད་པ་ཡོད་རེད། ནད་པ་ཡོད་རེད། ཡ་དེ་ནས། What did you Sick people རེད། Sick. འགྲིག་སོང་། ཡག་པོ་ཀློག་སོང་། བསྟན་འཛིན་ཚེ་སྐྱིད། ང་། བསྟན་འཛིན་ཚེ་སྐྱིད་འདི་ནས་ཀློག་དང་། གང་། མགོ་ནས་ཀློག་དང་། མགོ་ནས། ཨ་ཇོ། ངའི་དཔེ་ཁུག་ནང་ལ་འབྲི་དེབ་ཡོད། ཁོའི་ཁུག་ནང་ལ། བསྟན་འཛིན་དཔལ་ཡོན་སྐད་བཀག་དང་། བསྟན་འཛིན་དཔལ་ཡོན་སྐད་བཀག་དང་། བསྟན་འཛིན་དཔལ་ཡོན་སྐད་བཀག་པ་ཡིན་ད། བསྟན་འཛིན་དཔལ་ཡོན་སྐད་ཡར་མ་སྤར་ར། བསྟན་འཛིན་ཚེ་སྐྱིད་མགོ་ནས་ཡིན་ད། ངའི་དཔེ་ཁུག་ནང་ལ། ངའི་དཔེ་ཁུག་ནང་ལ་འབྲི་དེབ་ཡོད། ཨོ་ཡ། སྨྱུ་གུ་ནང་ལ་སྨྱུ་གུ་ཡོད་རེད། ཨོ་ཡ། ང་ཚོའི་འཛིན་ཁང་ནང་དུ་སློབ་ཕྲུག་མང་པོ་ཡོད། དེ་ནས། ཁོང་ཚོའི་ནང་ལ་དེབ་ཡོད་རེད། བསྟན་འཛིན་ཚེ་སྐྱིད་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཚེ་སྐྱིད་འགྲིག་སོང་། ད་བསྟན་འཛིན་ཚེ་སྐྱིད་ཡག་པོ་བསྡད་ཨ། བསྟན་འཛིན་ཚེ་སྐྱིད་ཁུ་བྱུག་ཞེ་དྲག་མ་རྒྱག་ཨ་ནི་འཕྲིན་ལས་ཡིན་ད། འཕྲིན་ལས་དོན་ལྡན་ལགས། འཕྲིན་ལས། འཕྲིན་ལས་ལགས། ཁྱོད་རང་ཁོང་ཚོ་ནང་བཞིན་ཀློག་ཤེས་ས་རེད་བ། ཁོང་ཚོ་གིས་དེ་ལ་ཚིག་གསར་བ་བླུགས་ཤིག་ཀློག་གི་འདུག་ཨ། ཨ་ནི་ཟ་ཁང་ལབ་ས་དེ་ནས་ཡིན་ད། ཟ་ཁང་། ལགས་སོ། ཟ་ཁང་ནང་ལ། ག་རེ་ཡོད་རེད་ད། ཡོད་རེད། རྐུབ་བཀྱག་ཡོད་རེད། ཨ་ནི། ཚོང་ཁང་ནང་ལ། ཁ་ལག་ཡོད་རེད། ཁ་ལག་ཡོད་རེད། ཡང་མིན་ན་མི་མང་པོ་ཡོད་རེད། ག་རེ་ལབ་ན་འགྲིག་རེད་བ། འགྲིག་ཤག་ཡ་ཡ། ཨ་ནི་འདི་ཡིན་ད། འདི་ག་རེ་རེད་ཤག་དེབ་ཁང་ནང་ལ་དེབ་མང་པོ་ཡོད་རེད། ཡ། དེ་ནས་ཨ་ནི་སྒང་འདི་གཅིག་ཀློག་དང་། ང་ཚོས། ང་ཚོའི་ནང་ལ་བསང་ཆུ་ཡོད་རེད། ཨོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་སུ་ཀློག་མེད། ཚང་མ་ཀློག་ཚར་ཡིན་པས། ཨོ། བསྟན་འཛིན་ཀུན་བཟང་ལྷག་བཞག་དགོངས་དག་བསྟན་འཛིན་ཀུན་བཟང་ཡིན་ད། གནམ་གྲུ་ལབ་ས་འདི་ནས་ཡིན་ད། གནམ་གྲུ་ནང་ལ། ནང་དུ་སྒེའུ་ཁུང་ཡོད་རེད། དེ་ནས། ང་ཚོའི་ནང་རྒྱ་ཚ་ག་རེ་ང་དྲི་བ་གཅིག་བཟོ་འདོད་སོང་། རྒྱ་མཚོ་ལབ་དུས་འདི་ལ་ས་ཆུ་ཆེན་པོ་དེ། རྒྱ་མཚོ། རྒྱ་མཚོ་ལབ་དུས་ཨོ་ཤན། ཨོ་ཤན། རྒྱ་མཚོ་ནང་དུ་ཡོད། དེ་ནས། ནང་དུ། ལྡུམ་ར་ལབ་ནི་ཧ་གོ་ར། ལྡུམ་ར། ལྡུམ་ར་ག་རེ། ལྡུམ་ར་ལབ་དུས་གར་ཌེན། ལྡུམ་ར། ལྡུམ་ར་ནང་དུ་རྩྭ་ལྗང་ཁུ་ཡོད་རེད། དཔེ་ཡག་པོ་ལབ་སོང་ད། དེ་ནས། སྨན་ཁང་ནང་ལ་ཌོག་ཊར་ག་ནས་ལབ་རེད། ཨེམ་ཆི། སྨན་ཁང་ནང་ལ་ཨེམ་ཆི་ཡོད་རེད། ཡ་འགྲིག་སོང་། ཐུགས་རྗེ་ཆེ། དེ་ནས་ཨ་ནི་ཁྱོད་ཚོ་འདི་འདྲ་བོ་དེ་འདྲ་གསར་པ་དེ་འདྲ་ལབ་ཤེས་ས་རེད་ཁྱོད་ཚོས། ཚིག་འདི་ནང་ལ་མི་ཡོད། དེ་ལ་གཉིས་སྟོང་པ་བཞག་ཡོད་རེད། ད་ཁྱོད་ཚོ་ནི་ལབ་ཤེས་ན་ལབ་ད། འདི་འདྲ་བོ་བཟོ་ཤེས་ན། རྐང་རྩེད་སྤོ་ལོ་ཐང་དེ་ལ་སྤོ་ལོ་ཡོད་རེད། རྐང་རྩེད་སྤོ་ལོའི་རྩེད་ཐང་ར། རྐང་རྩེད་སྤོ་ལོའི་ཐང་ལ་ཨ་ནི་ག་རེ་ཡོད་རེད། སྤོ་ལོ། ག་རེ་ཡོད། སྤོ་ལོ་ཡོད་རེད། ད་གཞན་པ་གཅིག་ཡིན་ད། གཞན་པ་གཅིག་ག་རེ་ལབ་ཀྱི་ཡིན་པ། ཆོས་ལུགས་ལ་མི་མང་པོ་ཡོད་རེད། ཨོ་དཔེ་ཡག་པོ་ལབ་སོང་ད་དེ། ཆོས་ལུགས་ལ་མི་མང་པོ་ཡོད་རེད། དེ་ནས། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ག་རེ་ལབ་ཡ་ཡོད། སེར་ཀ། ཆོས་ལུགས་ལ་སེར་ཀ་ཡོད་རེད། ཆོས་ལུགས་ལ། ཆོས་ལུགས་ལ། སེར་ཀ་ལབ་ན། སེར་ཀ་ལབ་ན་ག་རེ་རེད། སེར་ཀ། ཟ་ཁང་། ཟ་ཁང་ཡོད་རེད་ལབ་ཡིན་པས། སེར་ཀ་རེད། མ་རེད་སེར་ཀ། སེར་ཀ་ལབ་ནི་ག་རེ་རེད་བསྟན་འཛིན་ཚེ་སྐྱིད། ངས་ཧ་གོ། ང་ཧ་གོ་མི་འདུག Bicycle. ཨ་ནི་བོད་སྐད་ལ་ག་རེ་ལབ་ཀྱི་རེད། རྐང་འཁོར། རྐང་འཁོར་རེད། རྐང་འཁོར། རྐང་འཁོར་ལབ་ཀྱི་འདུག་དྲན་སོང་། རྐང་འཁོར་རེད་ནི་ཅིག་རྐང་འཁོར། རྒན་ལགས་ང་གཅིག་ཡོད། ཨོ་ལབ་ད། རྐང་འཁོར། རི་སྒང་ལ། ཨོ་རི་སྒང་ལ། དབྱར་རྩྭ་དགུན་འབུ་ཡོད་རེད། ཨོ་བསྟན་འཛིན་ཚེ་དཔེ་ཡག་པོ་ལབ་སོང་ད། རི་སྒང་ལ་དབྱར་རྩྭ་དགུན་འབུ་ཡོད་རེད། ཨ་ནི་གཞན་པ་གསར་པ་སུས་ལབ་ཀྱི་ཡིན། རྒན་ལགས། ཨོ་ལབ་ད། དེབ་ལ་ཡི་གེ་ཡོད་རེད། དེབ། དེབ་ལ་ནི་བྲིས་དེབ་ནང་ལ་ལབ་ད་ཡག་པོ་ཡོད་རེད། དེབ་ཚང་མ་ཨ་ལས་བྲིས་དེབ་ནང་ལ་ལབ་ན་འགྲིག་ར། ཀློག་དེབ་ནང་ལ། ཀློག་དེབ་ནང་ལ། ཀློག་དེབ་ནང་ལ་ཡི་གེ་མང་པོ་ཡོད་རེད། པར་དང་ཡི་གེ་ཡོད་རེད། རྒན་ལགས། ཨ་ནི། བསྟན་འཛིན་ཀུན་བཟང་ལབ་ད། ང་ཚང་ས་རྐང་འཁོར་ལ་ང་དངོས་གནས་སེ་ག་ལ་སེ་ག། ཡ་ཡ་སེ་ག། ཡ་ཡ། ད་ང་ཚོ་འདི་རྗེས་མ་དེ་ལ་འགྲོ་ཡིན་ད། འདི་རྗེས་མ་འདི་དང་འདི་གཉིས་འདྲ་བོ་འདྲ་བོ་ཡོད་རེད་ད། འདི་རྗེས་མ་འདི་ང་ཚོ་སྐད་ཆ་བཤད་ད་ནི། དེ་ལ་ག་རེ་ཁྱད་པར་ཡོད་རེད་ལབ་པ་ཡིན་ན། ཨ་ནི་ཡི་གེ་ནག་པོ་འདི་ང་ཚོ་མང་ཆེ་ཁ་སང་སྔོན་མ་སྦྱངས་ཚར་ཀྱོག་གི་སྐད་ཆ་འདྲ་བོ་རྐྱང་རྐྱང་རེད་ད། ཨ་ནི་དང་པོ་ངས་ཀློག་གི་ཡིན་ད། ཁྱོད་ཚོ་མཉམ་དུ་ཀློག་ཡ་ཡིན་ད། ང་རང་ཆེས། ང་རང་ང་རང་ཆེས། ང་རང་ཆེས། དགའ་བའི་རྩེད་མོ་ནི། དགའ་བའི་རྩེད་མོ་ནི། རྐང་སྤོལ་ཡིན། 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 ངའི་སློབ་ཚན། ནི་སློབ་ཚན། དགའ་ཤོས་ནི། དགའ་ཤོས་ནི། བོད་ཡིག་ཡིན། བོད་ཡིག་ཡིན། ཡིན། ཡིན་ཆེ་ཤག་ཡིན་ཡོད་ད་དེ་ལ་ཡིན། བོད་ཡིག་ཡིན། བོད་ཡིག་ཡིན། ང་རང་ཆེན་པོ་ཆགས་ན། ང་རང་ཆེན་པོ་ཆགས་ན། དགེ་རྒན་བྱེད་ཡ་ཡིན། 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 ང་རང་ཆེས་དགའ་བའི། ང་རང་ཆེས་དགའ་བའི། སྒྲུང་དེབ་ནི། སྒྲུང་དེབ་ནི། བྱ་སྒྲུང་ཡིན། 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 ང་ལ་ཁ་ལག་ཞིམ་ཤོས་ནི། ང་ལ་ཁ་ལག་ཞིམ་ཤོས། ང་ལ། ང་ལ་ཁ་ལག་ང་ལ་ཁ་ལག་ཞིམ་ཤོས་ནི། ཞིམ་ཤོས་ནི། ཐུག་པ་ཡིན། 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 ང་རང་ལ། ང་རང་ལ། ཡོད་པའི། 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 གོམས་གཤིས། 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 བཟང་པོ་ནི། བཟང་པོ་ནི། འཛུམ་མདངས་ཡིན། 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 བཟང་པོ་ནི། འཛུམ་མདངས་ཡིན། འཛུམ་མདངས་ཡིན། ངའི་དགའ་ཤོས། ངའི་དགའ་ཤོས། བྱེད་པའི། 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 ཚོན་མདོག་ནི། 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 སྔོན་པོ་ཡིན། ཚོན་མདོག་ནི། སྔོན་པོ་ཡིན། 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 འདི་ལོར། སྔོན་པོ་ཡིན། གཉིས་གསུམ་མ་ལབ་པ། གཉིས་གསུམ་མ་ལབ་པ། གཅིག་གཅིག་ལབ་ད་འགྲིག་གི་རེད། ཁྱོད་ཚོ་གཉིས་གསུམ་ལབ་ར་ང་མུ་མཐུད་ཀྱིས་འགྲོ་ཐུབ་མི་འདུག་བསྟན་འཛིན་ཚེ་སྐྱིད་དང་བསྟན་འཛིན་དཔལ་ཡོན། ལ། བསྟན་འཛིན་ཚེ་སྐྱིད་དང་བསྟན་འཛིན་དཔལ་ཡོན། ཁྱོད་རང་གཉིས་ནས་སྐད་མང་པོ་གོ་གི་འདུག་འདི་ལོར། འདི་ལོར། འདི་ལོར། ངའི་སྦྱང་འདོད་ཆེ་ཤོས་ནི། ངའི་སྦྱང་འདོད་ཆེ་ཤོས་ནི། ཆེ་ཤོས་ནི། ཆོས་རྒྱལ་ཡིན། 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 དེ་ནས་སུས་ཀློག་གི་ཡིན་པ། ཨ་ནི་འཕྲིན་ལས་དོན་ལྡན་ལགས་ཡིན་ད། འཕྲིན་ལས་དོན་ལྡན་ལགས། ལགས་སོ། གཞན་པ་ཚོ་ཚོ་ཡག་པོ་ཉན་ཡ། ཡི་གེ་ལ་མིག་ལྟ། ཡང་འདི་བརྗེ་པོ་རྒྱག་འགྲོ་རེད་ད། རྗེས་ལ་ཁྱོད་རང་ཚོ་ནི་ཀློག་ཡ་དུས་ཚོད་སླེབས་དུས་འདི་བརྗེ་པོ་རྒྱག་ཤེས་པ་བྱེད་དགོས་རེད་ད། ཡི་གེ་ལ་མིག་མ་ལྟ་ན་རྗེས་ལ་སོ་སོས་བརྗེ་པོ་རྒྱག་ཤེས་ཀྱི་མ་རེད་ད། རྒན། རྒན་ང་དེ་སྦྱོར་ཀློག་ཁོ་ཁོ་ཡ། འདི་ནི་སྦྱོར་ཀློག་བྱེད་ད་འགྲིག་གི་འདུག་འཕྲིན་ལས་དོན་ལྡན་ལགས། ལགས་སོ། ང་རང་ཆེས་དགའ་བའི་རྩེད་མོ་ནི་རྐང་སྤོལ་ཡིན། འདི་རྐང་སྤོལ་ལབ་ར་བ། ད་འདིའི་ཚབ་ལ་གཞན་པ་ཡོད་རེད། ཁྱོད་རང་གི་དགའ་ཤོས་རྩེད་མོ་གཞན་པ་གི་མིང་ཡོད་ཨེ། རྩེད་མོ་རྩེ་གཞན་པ་གི་མིང་ཡོད་ན་དེ་ལ་དེའི་ཚབ་བརྗེ་པོ་བརྒྱབ་ན་འགྲིག་གི་ཡོད་རེད་ད། ཨ་ནི་གཉིས་པ། ལབ་ཀྱི་ཡོད། ད་ནི་འདི་བོད་པ་ཐོག་ཡོད་མ་རེད། འདི་ཆེ་སི་ལབ་ཀྱི་རེད། ཨ་ནི་ཆེ་སི་ལབ་ན་འགྲིག་གི་རེད། ང་རང་གི་ཆེས་དགའ་བའི་རྩེད་མོ་ནི། ཨ་ནི་ག་རེ། ཆེ་སི་ཡིན། ཨ་ནི་གཉིས་པ་འདི་ཀློག་དང་། ངས་སློབ་ཚན་འགའ་ཤས་ནས་རྩིས་ཡིན། ཨང་རྩིས་ཡིན་ཟེར། དཔེ་ཡག་པོ་ལབ་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་དཔལ་ཡོན་ཡིན་ད། བསྟན་འཛིན་དཔལ་ཡོན། ཨ་ནི་བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད། ང་རང་ཆེན་པོ་ཆགས་ན་དགེ་རྒན་བྱེད་ཡིན། འདི་བརྗེ་པོ་རྒྱག་གི་ཡིན། རང་འཇགས་བཞག་གི་ཡིན། ང་དགེ་རྒན་བྱེད་ཡིན། ཨ་ཡ། ཁྱོད་གཞས་བཏང་མཁན། ཁྱོད་གཞས་བཏང་མཁན་བྱས་མ་རེད། ཡ་ཆ་ཆུ། ད་འདི་ཡིན་ད། ཡ་བསྟན་འཛིན་ཚེ་སྐྱིད་འདི་ཡིན་ད། དགེ་རྒན། ད་ང་རང་གཉིས་པ་འདི་ཡིན་ད། འདི་བྱས་ཏེ། ང་རང་ཆེས་དགའ་བའི་སྒྲུང་དེབ་ནི་བྱ་སྒྲུང་ཡིན། སྒྲུང་དེབ་མིང་གཞན་པ་ཧ་གོ་ཡོད། སྒྲུང་དེབ་ཀྱི་མིང་འདི་བྱ་སྒྲུང་ལབ་དུས་བྱ་ཡི་སྒྲུང་རེད་ད། བྱ་ཡི་སྒྲུང་། ཡང་སྒྲུང་དེབ་མིང་གཞན་པ་དེ་འདྲ་ཡོད་ར། ང་རང་ནི་ཆུང་དུས་ཀྱི། ད་མ་རེད། ཆུང་དུས་ཀྱི་མིང་དེ་ཧ་གོ་མེད། ཡ་ཡ། གང་ཡང་མ་རེད། ད་འདི་རྗེས་མ་དེ་ཡིན་ད། ད་ཁ་ལག་དེ་ཡིན་ད། བསྟན་འཛིན་ཚེ་སྐྱིད། ཡ་བསྟན་འཛིན་ཚེ་སྐྱིད། ཡ་ཡ། མཐོང་སོང་། ཡ་ཡ། མཐོང་སོང་། ཁ་ལག་དེ་ཡིན་ད། ཁ་ལག་དེ། ང་ལ་ཁ་ལག་ཞིམ་ཤོས་ནི། ག་རེ་རེད། ཐུག་ཡིན། ཐུག་ཡིན། ཐུག་པ། ཐུག་པ་མ་རེད། ཁྱོད་རང་ཁ་ལག་ཞིམ་ཤོས་ག་རེ་རེད། མོག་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 ཡིན། བསྟན་འཛིན་ཚེ་སྐྱིད་འགྲིག་སོང་། ཐུགས་རྗེ་ཆེ། ད་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ལགས་སོ། ད་བསྟན་འཛིན་སྒྲོལ་མ་དེ་ཡིན་ད། ང་རང་ལ་ཡ་དེ་ཡིན་ད། ང་རང་ལ་ཟེར། ཡ། ང་རང་ལ་ཡོད་པའི་གོམས་གཤིས་བཟང་པོ་ནི། གོམས་གཤིས་ལ་ནི་ངས་འགྲེལ་བཤད་རྒྱག་ཏིས་ད། གོམས་གཤིས་ལབ་དུས་འདི་ལ་གོ་རེད་ད། ཨིན་ཇི་སྐད་ལ་ག་རེ། ཧེ་བིཊ་ལབ་ཡོད་མ་རེད། མེ་ནར། མེ་ནར་ལ་ཧེ་བིཊ་ལབ་ཞིག་ལབ་ད་ཨིན་ཇི་ཚིག་ལ། གོམས་གཤིས་ལབ་དུས་སོ་སོའི་གི་སྤྱོད་པ། སྤྱོད་པ། ཨ་ནི་ཁྱོད་རང་གི་སྤྱོད་པ་ཡག་པོ་བྱས་ཆོག་ར། ཨ་ནི་དེ་ལ་འཛུམ་མདངས་ལབ་དུས་སི་མའིལ་ལབ་རེད། སི་མའིལ་ཨིན་ཇི་སྐད་ལ་འཛུམ་མདངས་ལབ་དེ། ཨ་ནི་ཁྱོད་རང་གི་འདི་མིན་པ་གོམས་གཤིས་ཡག་པོ་བཟང་པོ་ག་རེ་ཡོད་རེད། ནས་འདི་དེ་དཀའ་ལས་ཁག་པོ་འདུག་ཨ། ཨ་ནི་གུས་ཞབས་ཡིན་ལབ་ནས་གུས་ཞབས་ཡོད་ལབ་ནས་འགྲིག་གོ་ད། གཞན་ལ་གུས་ཞབས་བྱེད་ཡ་དེ་ཡིན། ད་འདི་རྗེས་དེ་ཡིན་ད། བསྟན་འཛིན་སྒྲོལ་མ། ངས། ངས་དགའ་ཤོས་བྱེད་པའི་ཚོན་མདོག་ནི། ཁྱོད་རང་དགའ་ཤོས་ཚོན་ག་རེ་རེད། དེ་ལ་སྔོན་པོ་བྲིས་དང་། ཡིན་ནའི་ཁྱོད་རང་དགའ་ཤོས་ཚོན་ག་རེ་རེད། སྔོན་པོ། སྔོན་པོ་རེད། ཡིན། རེད། ཡ་ཡ། ནི་འགྲིག་ཤག་ད་མཐའ་མ་དེ་ཡིན་ད། འདི་ལོར་ངས་སྦྱོང་འདོད་ཆེ་ཤོས་ནི། འདི་ལོར་ལབ་དུས་ལོ་འདི་ལ་ལབ་རེད། This year ལབ་ར་ཨིན་ཇི་སྐད་ལ། ལོ་འདི་ལ་ཨ་ནི་ང་རང་སྦྱང་ཡ་ག་རེ་ན་སྦྱང་ཡ་ཅིག་ཡོད་ར། འདི་ཨ་ནི་སྦྱང་ཡ་འདོད་པ་ཆེ་ཤོས་ལ་ནི་ཨ་ནི་ཕེ་ཝ་རི་ཊི་ལབ་ར། ཨ་ནི་ལོ་འདི་ལ་ང་རང་གི་སྦྱང་འདོད་ཆེ་ཤོས་འདི་ཨ་ནི་ཆུ་རྐྱལ་རྒྱག་ཡ་སུ་མིང་བྱེད་ཡ་ཡིན་ལབ་རེད། ཁྱོད་རང་ལ་ག་རེ་རེད། ད་ལོ་ཁྱོད་རང་ག་རེ་ལ་སྦྱང་འདོད་ཡོད་རེད་ལོ་འདི་ལ། ད་རང་ངས། ཆུ་རྐྱལ་ཡིན། འདི་བརྗེ་པོ་རྒྱག་ཡིན། རང་འཇགས་བཞག་གི་ཡིན། རང་འཇགས་བཞག་ཡིན། ཡ་ཡ། འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱལ། བསྟན་འཛིན་ནོར་རྒྱལ། ད་མགོ་ནས་ཡར་ཀློག་ཡ་ཡིན་ད། ཡང་མགོ་ལ་ཡར་སླེབས་ད། ཡ་ཡ། ང་རང་ཆེས་དགའ་བའི་རྩེད་མོ་ མ་དྲན་ན་འདི་ཀློག་དང་འགྲིག་གི་རེད། ཡ་ལ། ངས་དེ་བོད་པ་ལ་ལས་ཤེས་ཀྱི་མི་འདུག་མ་གཏོགས་ངས་རྩེད་མོ་རྩེ་ཡ་དགའ་ཤོས་དེ་ཕིང་ཕོང་རེད། ཕིང་ཕོང་། ཕིང་ཕོང་ཡིན་ལ་ད། ཕིང་ཕོང་ཡིན། ཨོ་ཡ། དེ་ནས་གཉིས་པ་དེ་ཀློག་དང་ད། ངའི་སློབ་ཚན་དགའ་ཤོས་ནི། དེ་ནས་གསུམ་པ་དེ། ང་རང་ཆེན་པོ་ཆགས་ན་ནི། ཁྱེད་རང་རྗེས་མ་ཆེན་པོ་ཆགས་ཡ་ར་ནི་ག་རེ་བྱེད་འདོད་པ་ཡོད་འདི་ལབ་ཡ་རེད་ད། ག་རེ་རེད་ཤག་ངས་ཞིག་ཐེངས་ཡ། ཡ་ད་གལ་མ་རེད། འགྲིག་སོང་། ཚོད་བྱས་དེ་ནོར་རྒྱལ་དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་། ཡ་ཡ། ང་ཅི་ཆུང་ཆུང་། ཡ་ཡ། ང་རང་ཕྱི་ག་ཡི་དུས་ཚོད་ཡིན། ང་རང་ཕྱི་ག་ཡི་དུས་ཚོད་ཡིན། སྒྲུང་དེབ་ནི། Snow White ག་ནས་བྱུང་། ག་རེ་ལ། Snow White། Snow White ད་ནི་གངས་དཀར། གངས་དཀར། གངས་དཀར་སྒྲུང་དེབ། གངས་དཀར་སྒྲུང་དེབ་ཡིན། ང་ལ་ཁ་ལག་ཞིམ་ཤོས་ནི་རྩམ་པ་ཡིན། ཨོ་ཡ། དེ་ནས། ང་རང་ལ་ཡོད་པའི་གོམས་གཤིས་བཟང་པོ་ནི། Good manner། གོམས་གཤིས་བཟང་པོ་ལ་དེ་ good manner། Good manner ལ་རེད། Happy། ཡ་ཡ། སྣང་བ་སྐྱིད་པོ། སྣང་བ་སྐྱིད་པོ་ཡིན། ངའི་དགའ་ཤོས་ཀྱི་དཔེ་མཚོན་དོན་ནི། ང་ཁ་ rainbow ག་རེ་ཟེར་བ་རེད། འཇའ་ཚོན། འཇའ་ཚོན། འཇའ་ཚོན་ཡིན། འདི་ལོར་ངའི་བྱ་འགུལ་ཆེ་ཤོས་ནི། ང་ཚོ་འགོ་ཚུགས་ན་སི་ག་ཡིན་ན། ལོ་འདི་ལ་ཁྱེད་རང་ག་རེ་སྦྱང་ཡ་འདོད་པ་ཡོད་ལ་རེད། ལོ་གཅིག་ལ་ this year ལ་རེད་བ། འདི་ལོར། ང་ག་རེ་སྦྱང་ཆོག་རེད། རི་མོ་བྲིས་སྦྱང་ཆོག་རི་མོ་བྲིས། ཆོས་རྒྱལ་ཡིན། རི་མོ་བྲིས་ཡ་ཡིན། རི་མོ་བྲིས་ཡིན། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཁྱོད་ཚོ་དྲི་བ་ཡོད་རེད། དྲི་བ་མེད། དྲི་བ་མེད། རྒན་ལགས་ང་སློབ་མེད། རྒན་ལགས་ང་སློབ་མེད།